བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ཟླ་བ། དེ་རིང་ད་འདི་ར། ག་ལོག་རེད། མི་བེག་དེ། ད་དེ་ནང་ལ་ད། ག་རེ་ཨ་ལ། དེ་རིང་ད་འདི་ར་གཟའ་ཟླ་བ་བྱས་ང་ཚོ་གི་ད་འདི་ར་ཧོ་ལི་ཌེ་རོ། ལེ་བོ་ཌེ། ལེ་བོ་ཌེ་གི་ཧོ་ལི་ཌེ་རེད། ཨ་ནི་ད་དེ་རིང་ངས་ཀྱི་བི་ཌིའོ་དེ་བཟོ་དགོས་ན་མ་བཟོ་དགོས་ན་བསམ་ས་ཡ། ཨ་ནི་ད་ངས་ཁྱུག་ཙམ་ང་ཅིག་བཟོས་བཞག་དགོས་བསམ་ས། ད་ད་ག་ས་དེ་རིང་ནང་བསྡད་བཞག་ཡོད། ཨ་ནི་དངོས་གནས་བྱས་ན་དེ་རིང་ག་ས་དེ་ཨ་རྒས་ལ་འགྲོ་དགོས་བསམ་ས། ཨ་རྒས་ལ་འགྲོ་ཡ་ཆེད་ཡིན་པ། ཡིན་ནའི་བློ་བཟང་གིས་ལབ་སོང་། ཡིན་ཞོགས་ཀས་ཁོ་ལས་ཀ་བྱེད་དུས་ཙམ་པ་ལ་ཞེ་དྲག་བི་ཛི་མི་འདུག་ལབ་སོང་། ཨ་ནི་ཊིབ་ཁ་ཤས་ཤིག་བྱས་ནས་ཨ་ནི་ཡོང་དགོས་ལབ་སོང་། ཨ་ནི་ཊིབ་ཁ་ཤས་ཤིག་བྱེད་ཡ་ལ། ཁོ་ལ་ཊིབ་གཅིག་རག་སོང་ལབ་སོང་། ང་གཉིས་སྐད་བཤད་ཀྱི་བཤད་ཀྱི་ལ་རག་སོང་སྐད། ཨ་ནི་འོ་འདི་ཤར་རྒྱག་ཨེར་པོར་ཊི་ལ་རག་འདུག་ཡང་ཨེར་པོར་ཊི་གི་ཡང་ཚུར་སྤྲད་སོང་ལབ་སོང་ཡ། ཁོ་ཡང་མ་བྱས་ན་བི་ཛི་ཆགས་ཤག་ཨ་ནི་ཁོ་ད་ཅིང་ཏོག་ཙམ་གི་སི་ལོ་ཆགས་སོང་ཟེར་ར། ཨ་ནི་འོ་འདི། ཨོ་ཁ་ས་ཨ་རྒས་སླེབས་སོང་། ཏག་ཏག་ཨ་རྒས་སླེབས་སོང་ཟེར་ར། ཏག་ཏག་ཨ་རྒས་སླེབས་སོང་ཟེར། ཨ་ནི་ང་ཨ་རྒས་ནས་མཆོད་མེ་ཉོ་དགོས་ཡོད། ཨ་ནི་ཨ་རྒས་འགྲམ་སླེབས་སོང་ཁྱེད་ཉོ་དགོས་ཡོད་ཟེར། ཨ་ནི་ང་ཨ་རྒས་འགྲམ་སླེབས་ན་དེ་ཡག་པོ་བྱུང་ཤག་ལན་པ། ང་མཆོད་མེ་ལ་བཤད། མཆོད་མེ་ཆས་དེ་རྫོགས་སོང་། ཁ་སང་ནས་རྫོགས་སོང་། ཨ་ནི་མཆོད་མེ་ཆས་དེ་ཉོ་ཁྱེར་རོགས་བྱེད་ལན་པ། ཨ་ནི་ཨ་སོ་ཆུང་བ་གིས་པའི་གལ་སྲིད་ཨ་རྒས་ལ་འགྲོ་ན་མཆོད་མེ་ཆས་དེ་ཉོ་རོགས་བྱེད་ཡ་ལབ་སོང་། ཨ་ནི་ངས་ལ་ཨ་སོ་ཆུང་བ་དེ་ལ་མཆོད་མེ་བཞི་ཁྱེར་རོགས་བྱེད། ཨ་ནི་ང་ལ་མཆོད་མེ་ཆས་དེ་10་བྱས། ཆུང་བ་དེ་ལྔ་ཁྱེར་རོགས་བྱེད་ལབ་ཡིན་པ། ག་ཅི་ལབ་ན་ང་མཆོད་མེ་ཆས་དེ་མང་ང་འདམ་གྱི་འདུག་ཆུང་བ་དེ་ལམ་སང་ལམ་སང་རྫོགས་ཀྱི་འདུག་འོ་ད་རེད། ད་ང་ད་ལྟ་ད་ངས་ཀྱི་དེ་ཕོན་དེ་བི་ཌིའོ་དེ་ངས་ཀྱི་ཕོན་ནས་བཟོ་གི་ཡོད་ར། ཨ་ནི་ཁྱོད་རང་ངས་ཀྱི་ཕོན་གསར་པ་དེ་ནས་བཟོ་གི་ཡོད། ཨ་ནི་ག་འདྲས་འདུག་ལྟ་ཞིག་དེར་མ་ལ། ནམ་རྒྱུན་ངས་DJI་ནས་བཟོ་རྒྱུ་དང་ད་ལྟ་འདི་བྱས་ན་ཀེམ་ར་ག་འདི་ཡག་ག་འདུག་ཁྱོད་རང་ཚོ་ང་ལ་འདི་ནང་ལ་ཀོ་མེན་ཊི་ནང་ལ་ལབ་རོགས་བྱེད་ལོ། མདང་དགོང་ངས་ཀྱི་བི་ཌིའོ་ཅིག་བཟོས་བཟོས་ཡོད་ར། འདི་ག་རེ་ཟ། ག་རེ་ཟ། ངས་ག་ཅེ་ནའིཊ་རུ་ཊིན་ག་ཅེ་ངས་ཀྱི་ཁྱུག་ཙམ་ཞིག་བཟོས་ཡིན་པ། ག་ཅི་ལབ་ན་ངས་ཀྱི་བི་ཌིའོ་དེ་ཀེམ་ར་ག་འདྲས་འདུག་ཅིག་ལྟ་དགོས་བསམ་སོང་ར། ཨ་ནི་ཁྱོད་ཚོ་ནམ་རྒྱུན་ངས་ཀྱི་བི་ཌིའོ་ལྟ་དེ་ངས་བརྗོད་ར། འོ་ནུ་ཚོ་ཀེམ་འོ་དེ་དང་ད་ལྟ་འདི་གི་iPhone་16་Pro་ག་ཅེ་བི་ཌིའོ་དེ་གཙང་ལོས་དང་དེ་ག་འདྲས་འདུག་འོ་དེ་ང་ལ་ཁྱོད་ཚོ་ང་ལ་ཀོ་མེན་ཊི་སེག་ཤན་ནང་ལབ་རོགས་བྱེད་ཟེར་བ། ད་ད་ནི་ངས་ཁྱུག་ཙམ་རྒྱག་དགོས་ར། དེ་ནི་མ་གཏོགས། ཨ་ནི་འདི་ངས་ཨ་ཅེ་ད་འདི་ཚང་མ་ཧ་གོ་བ་རེད་ར། ཆོས་ཤམ། ཧ་ལོ། ད་ཅི་བི་ཌིའོ་བཟོས་དེ་ནི་ར་པར་ཅེ་བློ་བཟང་ཕོན་སླེབས་སོང་། ཨ་ནི་བི་ཌིའོ་ཆེ་བློ་བཟང་དེ་ཨ་རྒས་འགྲོ་ནི་སླེབས་སོང་། ཨ་ནི་མཆོད་མེ་དེ་ཚོ་ཚང་མ་ཉོ་ནི་སླེབས་སོང་། ཨ་ནི་ངས་ལབ་ཡ་དེ་ག་རེ་ལབ་ན། iPhone་16་Pro་གི་བི་ཌིའོ་དེ་ངས་དེ་རིང་གཅིག་བཟོ་དགོས་བསམ་ས། ཏེས་ཏེས་ཏེས་ཀེབ་ཅར་བྱས་ནས་བཟོ་དགོས་བསམ་སོང་། ཨ་ནི་འོ་འདི་ཁྱོད་རང་ཚོ་ང་ལ་ལབ་རོགས་བྱེད་དང་དེ། ནམ་རྒྱུན་ངས་DJI་Pocket་3་ནས་བཟོ་རྒྱུ་དང་iPhone་16་Pro་གི་བཟོ་རྒྱུ་དེ་ལ་བི་ཌིའོ་ལ་ག་རེ་ཁྱད་པར་འདུག་མི་འདུག་འོ་དེ་ང་ལབ་རོགས་བྱེད་ཨ། ཁྱད་པར་ཡོད་པའི་སྲིད་ཀྱི་རེད། ཡང་མིན་ན་མེད་པའི་སྲིད་ཀྱི་རེད་ར། ཡང་ང་རང་གི་ཡང་iPhone་12་Pro་ག་ཅེ་ནམ་རྒྱུན་མེགས་ང་བི་ཌིའོ་བཟོ་གོ་ར། དེ་བཞིན་འདི་དེ་ཡོད་གཙང་མར་བྱེད་ར། ཧ་ལས་གཙང་མར་བྱེད་ར། དེ་ཀེམ་ར་དཔེ་ཡག་པོ་རེད་ཟེར་ར། ཨ་ནི་འོ་འདི་བྱས་ནས་ད་ངས་ཁྱོད་རང་ཚོ་ལ་སྟོན་དགོས་ར། ག་འདྲས་འདུག་ར། ཨ་ནི་ཁྱོད་ཚོ་ང་ལབ་རོགས་བྱེད། ད་ངས་ཏེས་ཏེས་སྟོན་དགོས་ར། ད་འདི་ངས་མཆོད་བཤམས་ར། ད་ཅི་ངས་འདི་ཞིག་སྟོན་བསྡད་འདུག་ར། བློ་བཟང་ཕོན་སླེབས་སོང་ཡ། ཨ་ནི་འདི་བྱས་མི་འདུག་ཨ་ནི་བློ་བཟང་སླེབས་ཁ་ལག་ཟ་ཡ་ལས་ཀ་འགྲོ་སོང་། ཁ་ལག་ཟ་ཨ་ནི་ལས་ཀ་འགྲོ་སོང་། ད་ང་མཆོད་མེ་ཚང་མ་བཞེས་ཚར་ཤག་ར། ཨ་ནི་མཆོད་མེ་ཉོ་ཡ་ཡིན། ཉོ་ཡ་ཡིན་ཟེར། མཆོད་མེ་སྤར་ཡ་ཡིན། འདི། མཆོད་མེ་ཆེ་དང་ཆུང་བ་ཚང་མ་ཉོ་ནས་ཁྱེར་སླེབས་སོང་ར། ད་ལྟ་སྤར་ཡ་ཡིན། ཨ་ནི་ད་འདི་ཨེ་འདྲས་ཟེར། ད་ངས་ལི་ཝིང་རུམ་བྱེད་ར། ད་འདི་ཕྱི་ལོགས་བྱས། བྱིའུ་ཁ་ལག་ཟ་བ་སླེབས་ཤག་ཨ་ནི་ཨེ་འདྲས་ཟེར་ངས་རྒྱག་འོ་ར། ཨ་ནི་དེ་འདྲས་ཟེར་ནས་ངས་ཀྱི་ལི་ཝིང་རུམ་ཨེ་འདྲས་ཟེར་ར། ད་ངས་ཀྱི་ཚང་མ་ཏེས་ཏེས་རྒྱག་ནས་སྟོན་འོ་ར། ག་འདྲས་འདུག་ད་ངས་འདི་ཏེས་བྱེད་འོ་ར། ད་ཁྱོད་རང་ཚོ་ལ། སྔོན་མ་ངས་བི་ཌིའོ་རྒྱབ་བསྡད་ཡོད་དང་ད་ལྟ་འདི་ག་རེ་ཁྱད་པར་འདུག་ལབ་ནས་ར། ད་འདི་ཚང་མ་ངས་ཀྱི་ཕེ་མི་ལི་ག་ཅིག་པིག་ཅར་རེད། ང་རང་གི་ནང་མི། ཨ་ནི་ད་འདི་དེ་ལ་ངས་ག་ཅེ་བར་ཆུང་ཆུང་ཅིག་ཡོད་ར། བར་ཆུང་ཆུང་ཅིག་ཡོད་རེད། ཨ་ནི་ད་ཚང་མ་འགྲེལ་བཤད་རྒྱག་མི་དགོས་པ་བྱས། ནམ་རྒྱུན་སྔོན་མ་སྟོན་ཚར་ར་ཧ་གོ། ད་ངས་འདི་ད་ག་སེ་ཏེས་ཏེས་སྟོན། འདི་ད་ནི་ཞོགས་ཀས་ངས་འདི་ཚང་མ་ཨོར་ག་ནའིཛ་བྱས་ཡིན་པ། འདི་ཚང་མ་ངས་ཀྱི་པུ་ར་སི་པྲེ་གཏོར་ནས་ཕྱི་ཐག་བརྒྱབ། པུ་ར་གཙང་མ་བཟོས་བྱས་ཡིན་པ། འདི་དེབ་འདི་ད་ང་ཤིན་ནས་ཨོ་ཌར་བྱས་ཡིན་པ། དེ་འདྲ་རུ་བྱས། ང་རང་གི་རེད། ཕེ་མི་ལི་པིག་ཅར་བྱས། ཨ་ནི་དེ་ཚོ་ཚང་མ་ངས་ཕྱི་ད་རྒྱག་ཡིན་པ། དེ་ངའི་པི་ལེཊ་དེ་དེ་ལ་བཞག་ཡིན་པ། ཁ་ཅིག་སྨན་དང་དེ་ཚོ་བཞག་ས་ཡོད། ཨ་ནི་ཊི་ཝི་ཕ་གི་འདུག་ཨ། ཨ་ནི་ད་དེ་དེ་འདྲའི་བྱས་ནས་སླེབས་ན་ཨ་ནི། འདི་ཟེར་ར། ད་འདི་ང་ལི་ཝིང་རུམ་ར། ད་ང་འདི་དེ་ངའི་ཉལ་ཁྲི་དེ་འདྲ་ར་བཞག་ཞོར་རེད། ཡིན་ཅུང་ངས་ཀྱི་འདི་ལ་ཉལ་ཁྲི་གཅིག་དེ་ཉལ་ཁྲི་གཅིག་བཞག་བྱེད་ར། ཨ་ནི་སོ་ཕ་དེ་བཞག་ས་མི་འདུག་ར། འོ་ཅན་གྱི་ད་སོ་ཕ་འདྲ་ར་བཞག་བཞག་པ་སོ་ཕ་རང་བསྡད་འདུག་ར། ང་དེ་ད་མང་ཆེ་ཕ་རང་བསྡད་ཀྱི་ཡོད་ར། ཨ་ནི་དེ་ནས་རོ་ཅི་རེད། ཨ་ནི་འདི་ནས་ཕ་ཚང་མ་ངས་ད་གི་ལཱས་དང་ཀབ་དང་ཡོད་ཨ་ཚ་ར་ཚོ་རེ་མ་བསྡད་འདུག་རེད། ད་འདི་ལི་ཝིང་རུམ་བྱེད་ར། ཨ་ནི་ད་འདི་ནས་མར་འགྲོ་ན། ཁོ་འདི་ནས་འཛུལ་གི་ར། འཛུལ་ས་འདི་ར། འདི་ནས་མར་འགྲོ། བཱཐ་རུམ་འདི་འདུག་བཱཐ་རུམ་འདི་ངའི་ཨ་ཅོ་ཚང་མ་ཨེ་འདྲ་བཞག་ཡོད་ར། དེ་ངས་བི་ཌིའོ་རྒྱག་འོ་ར། འོ་དེ་བཞིན་འདི་རྒྱག་ལ་ལ་གི་ཡོད་ད་ལོ། ཡ་མི་ཚང་མ་ཁ་བརྙན་སྟོན་ཚར་རེད། བར་བར་སྟོན་གི་འདུག་ལ་སིག་རེད་ད། ཡ་དེ་ངས་ཀྱི་ད་ཀེམ་ར་དེ་ག་འདྲ་འདུག་བསྟན་ཞུ་ད། ཨ་ནི་འོ་དེ་རྒྱག་འདི་ངས་ཀྱི་ཨེ་སོབ་རེད། ཨེ་སོབ་དེ་འཐུང་དོ། འོ་དེ་ངས་དེ་བཞག་ཡིན་པ་ཁ་དྲི་མ་ཁ་གི་དོ། ཨ་ནི་དེ་འདྲ་རེད། ཨ་ནི་དེ་ང་རེད། ཨ་ནི་དེ་ཚང་མ་ང་རང་གི་ད་ཅ་ལག་ནམ་རྒྱུན་ང་རང་གི་ཀི་རིམ་དང་ཚོ་ང་རང་བེད་སྤྱོད་བཏང་དེ་ཡོད་དོ་ཚོ་དེ་རེད་ར། ཨ་ནི་དེ་ཚོ་ཚང་མ་ད་ངས་ག་ཅེ་བུཊ་བྱས་སི་ནི་ཀར་དང་ད་ང་རང་ག་ཅེ་ཅ་པལ་དང་དུ་ཤུ་ཧང་གོ་དང་དུ་ཚང་མ་རེད། དེ་ཚོ་ཚང་མ་ར། ཨ་ནི་དེ་ནས་ཕར་འགྲོ་ན་བེད་རུམ་ར། ད་འདི་ཚང་མ་ངའི་བེད་རུམ་རེད་ར། འདི་བེད་རུམ་རེད། ཨ་ནི་ད་ང་རང་གི་ཅ་ལག་ཡི་ཏེས་ཡག་ག་དང་ཕོན་ཆེ་ཚང་མ་ངས་འདི་ན་བཞག་ཡོད་རེད། ཨ་ནི་འདི་ཚོ་ཚང་མ་ད་ངའི་ཀློ་ཛེ་ཊི་རེད་ར། ང་རང་གི་དུག་ལོག་བྱས། ད་འདི་ཚང་མ་ཡོད་ཙ་ར་ཙུ་ར་བཞག་ས་འགྲོ་བྱས། ཨ་ནི་འདི་ལ་ཚང་མ་ད་ང་རང་གི་ད་ཅིག་ཡོད། ནམ་རྒྱུན་དེ་ང་ད་ང་རང་གི་ལས་ཀ་འགྲོ་དུས་གྱོན་ཡ་འདི་ཚོ་ཚང་མ་འདི་ལ་བཞག་ཡོད་རེད། ཨ་ནི་འདི་ནང་ལ་ཚང་མ་ད་ངའི་ཅ་ལག་དེ་གོན་ཆས་ཚང་མ་འདི་ནང་བཞག་ཡོད། ད་ཁ་པེན་སྟོན་མོ་བ་བྱེད་ར་ཁྱོད་ཚོ་ད་ངས་མ་མཐོང་ཚར་ཧ་གོ་གོ། ཨ་ནི་འདི་འདྲ་རེད། ད་འདི་ངའི་བེད་རུམ་རེད་ར། བེད་རུམ་འདི་འདྲ་རེད། བེག་ཚང་མ་དེ་ཧེང་ཅིན་བཞག་ཡོད་རེད། ཨ་ནི་དེ་ཚང་མ་ཨེ་འདྲ་རེད་ར། ད་ངའི་བེད་རུམ་འདི་རེད་ད། ད། ཨ་ནི་འདི་ང་གེ་སི་རུམ་རེད། ད་ངའི་གི་གེ་སི་རུམ་འདི་རེད་ར། ད་འདི་ལ་མི་ཉལ་མཁན་དེ་ཡོད་མ་རེད། ཡིན་ན་ངས་འདི་ཚོ་བེད་ཤིཊ་དང་འདི་ཚོ་ཕ་གུ་ཤོ་འདི་ཚོ་ངའི་གི་སྔས་མ་ནས་ད་ཟླ་བ་གཅིག་གཅིག་བར་ལ་ངས་བརྗེ་པོ་རྒྱག་གི་ཡོད། མི་ཉལ་མཁན་ཡོད་ན་རེད་མེད་ན་རེད་ར། བརྗེ་པོ་རྒྱག་གི་ཡོད་ར། ད་འདི་ངས་འདྲ་བཞག་ཡོད་རེད་ཚང་མ། ད་ང་རང་གི་ཇེ་ཀེཊ་ཚང་མ་ངས་འདི་ལ་ཧེང་ཅིན་བཞག་ཡོད་རེད། ཨ་ནི་གྲུམ་ཙེ་དེ་ཕ་གི་འདུག་བ། ཁ་ཅིག་ན་ང་ཕ་གི་གཏིང་ས་མི་འདུག་འོ་ཅིག་འདིར་བཞག་བཞག་ཡིན། འདི་རུ་ད་འདི་ངའི་ག་ཅི་གེ་སི་རུམ་རེད་ར། ད་ངའི་གི་ཕིའུ་ཅར་པི་ལེ་ནིང་འདི་ག་རེ་ལབ་ན། འདི་རུམ་འདི་ངའི་གི་ཀློ་ཛེ་ཊི་བཟོ་དགོས་བསམ་སོང་། ཉལ་ཁྲི་འདི་ཨའུཊ་བཏང་། ཉལ་ཁྲི་འདི་ཨའུཊ་བཏང་ར། ཨ་ནི་དེ་ཚང་མ་ད་ང་རང་ག་ཅི་ད་ཇེ་ཀེཊ་དེ་དོ་ཇེ་ཀེཊ་ཆེ། ཨ་ནི་ངའི་ག་ཅི་ཧང་གོ་དེ་ཚོ་དང་ངའི་ག་ཅི་བེག་དེ་ཚོ་དང་ཚང་མ་ད་འདི་ངས་འདི་ནས་ནས་བྱས་ནས་འདི་ནས་ནས་འདི་ནས་ནས་བྱས་ནས་དེ་བར་དུ་པུ་ར་ཀློ་ཛེ་ཊི་བཟོ་དགོས་བསམ་སོང་། དཀྱིལ་མ་དེ་པུ་ར་སྟོང་པ་བཞག་ཨ་ནི་དཀྱིལ་མ་དེ་ད་ང་རང་ཝོག་ཨིན་ཀློ་ཛེ་ཊི་འགྲོ་ཡ། ནང་ལ་འཛུལ། ང་རང་དུག་ལོག་དེ་ཚོ་བརྗེ་པོ་རྒྱག་དང་ཚང་མ་འོ་དེ། ད་འདི་བཟོས་ཡིན་ང་རྗེས་ནས་རོ། ད་ལྟ་ད་ང་ད་ལྟ་དེ་བྱེད་ཐུབ་ས་མ་རེད། བྱེད་པ་ལ། འདི་གེ་སི་རུམ་བཞག་ན་ཆོ་མི་འདུག་ར། ས་ཆ་འཕྲོ་བརླག་རེད་ཤག་ར། མི་ཉལ་མཁན་ཡོད་མ་རེད། ཨ་ནི་འདི་ང་རང་གི་བསམ་ཚུལ་ལ་ང་རང་གི་ད་ཀློ་ཛེ་ཊི་བཟོ་དགོས་བསམ་སོང་། ཀློ་ཛེ་ཊི་ད་ཇེ་ཀེཊ་དེ་བཞག་འདུག་ཨ་ནི་ང་རང་གི་ཇུ་ཏ་དེ་ཚོ་དེ་ལ་ཡོད་ཡོད་དེ་ཚོ་ཚང་མ་འདུག་དེ་དང་དེ་གང་བ་ཕུ་ར་འདུག་ཚང་མ་འདི་ནང་ལོགས་བཞག་ཡིན་ར། དུག་ལོག་དང་ཨ་ནི་ཇུ་ཏ་དེ་ཚོ་བྱས། ང་རང་གི་བེག་དེ་ཚོ་ཡ། ཨ་ནི་དེ་ཚོ་བེག་དགོངས་དག་འདི་ཚོ་པོ་ར་དོ། ཨ་ནི་འདི་བེག་དེ་ཚོ་ཚང་མ་འདི་ལ་བེད་རུམ་དང་མ་བཞག་པ་བྱས། འདི་དེ་ཚོ་ཚང་མ་ཚང་མ་འདི་ལ་བཞག་ཡིན། ད་རྗེས་ནས་ང་འཆར་གཞི་བཏོན་ཡིན་ར། འོ་འདྲ་བ་རེད། ད་ང་རང་བསམ་ཚུལ་འོ་འདྲ་བྱེད་དགོས་བསམས། ཨ་ནི་ད་དེ་འདྲ་མར་འགྲོ་ན་ད་ངེད་ཀྱི་ལི་ཝིང་རུམ་དཔེ་ཆེན་པོ་རེད། ལི་ཝིང་རུམ་དཔེ་ཆེན་པོ་འདི་ངེད་ཀྱི་ཅི་ཀློ་ཛེ་ཊི་རེད། བེད་ཤིཊ་དང་ཉི་ཤུབས་དང་ཕོ་ཁུབ་ཤུབས་དང་ཚང་མ་བཞག་ས། འདི་དང་འདི་ཚོ་གཉིས་པུ་ར་བེད་ཤིཊ་དང་ཕོ་ཁུབ་ཤུབས་དང་ཉི་ཤུབས་དེ་ཚོ་རེད། རྒྱབ་ལ་མང་པོ་དཔེ་ཡོད་རེད། ཨ་ནི་འདི་ཚོ་ད་ང་གི་ཅི་ཙག་ཏི་མག་ཏི་དེ་ཚོ་ཡོད་བཞག་ས། ཁ་ཅིག་ལོ་རྒྱག་ས། འོ་འདི་བྱས། ཨ་ནི་དེ་བ་ལ་ཡང་ཧང་གོ་བཞག་ས་ཡོད་ར། ད་དེ་ཚོ་ཚང་མ་ཉི་མ་གཅིག་ང་ད་ ཀོ་ལོ་ཟེཊ་ག་འདྲས་བྱེད་དགོས་འདུག་ཚང་མ་ཌི་ཛའིན་བྱས་ཡིན་པ། ང་སྤུན་ཀྱག་བུ་མོ་དང་ཁོ་ཚོ་སྐད་བཏང་ནས། བཟོ་རོགས་བྱས། ཌི་ཛའིན་ག་འདྲས་བྱས་ན་ཡག་པོ་ཡོང་ས་ལ་ཁོ་ཚོ་ལ་ཉི་མ་གཅིག་ཆུ་ཊི་གོ་དུས་སྐད་བཏང་ནས་ཨ་ནི་བྱེད་ཡ་ཡིན་པ། ལས་སླ་པོ་རེད། ག་ཅི་ལབ་ན་ཉལ་ཁྲི་མར་བཏོན་གཅིག་པོ་རེད། ཉལ་ཁྲི་མར་བཏོན་གཅིག་པོ་རེད་ར། གཞན་པ་ཚང་མ་ད་ཡ་དུང་ཚུ་འདྲ་བོ་དུང་ཚུ་ན་མིན་ཏེ་ཡ་བཀྱག་ནས་ཕ་གིར་བཞག་ཡ་གཅིག་པོ་རེད། འོ་འདྲ་བྱས། ཀོ་ལོ་ཟེཊ་ཁོ་རང་བཟོས་བཞག་གོ་བསམ་སོང་། ཀོ་ལོ་ཟེཊ་རུམ་ཁོ་རང་ང་རང་ག་ཅིག་དུག་ལོག་བྱེད་རྒྱག་འདུག་འདི་ཚང་མ་ཀོ་ལོ་ཟེཊ་དུང་ཚུ་ཚང་མ་ཀོ་ལོ་ཟེཊ་དུང་ཚུ་ཚང་མ་ཕར་ལ་འགྲོ་ན། ཨ་ནི་ང་འདི་ཚང་མ་སྟོང་པ་ཆགས་ཀྱི་རེད་བ། ཤུ་རེག་དེ་ཧང་གོ་གོན་ས་དེ་གཅིག་པོ་ཕ་གིར་བཞག་རེད། གཞན་པ་དེ་ཚོ་ཚང་མ་སྟོང་པ་ཆགས་ཀྱི་རེད་བ། ཨ་ནི་གུ་ཡངས་པོ་ཆགས་ས་རེད། ཨ་ནི་འོ་འདྲ་བ་རེད། ཨ་ནི་འདི་ནི་ཕ་ད་ལྟ་ལི་ཝིང་རུམ་བྱས་ར། ཨ་ནི་འདི་ཐབ་ཚང་རེད་ར། འདི་ངེས་པ་ཅིག་ཐབ་ཚང་རེད། ཐབ་ཚང་དེ་སྟོན་མི་དགོས་བྱས་ད་ཨེ་འདྲ་འདྲ་བོ་རེད། ཐབ་ཚང་ཨེ་འདྲ་ད་ལྟ་བློ་བཟང་ང་གཉིས་ཁ་ལག་ཟ་ཡིན་པ་ཁོ་འགྲོ་སོང་ར། ད་འདི་གཙང་མ་བཟོས་ཡིན། ཨ་ནི་དེ་འདྲའི་འདྲ་བོ་རེད། དེ་འདྲའི་འདྲ་བོ་བྱས། དེ་འདྲའི་འདྲ་བོ་བྱས། ད་དེ་རིང་ངེད་ཀྱི་སབ་ཇི་ག་རེ་བཟོས་ཡིན་ལབ་ན་བོ་ཨིལ་སབ་ཇི་བཟོས་ཡིན་པ། ཁ་ཅིག་ང་ཕོ་ན་གི་འདུག་ཨ། འོ་ཅི་ནི་ཤ་དེ་ཞིག་བྱས་ཕིང་བྱས་བཙོང་ཊ་མ་ཊར་ཚྭ་དེ་ལོ་དེ་བཟོས་ཡིན། ཞིམ་པོ་དཔེ་བྱུང་སོང་། ཕིང་དེ་མཐུག་པོ་འདྲ་བོ་ཆགས་ཤག་འོ་འདྲ་བོ་རེད། འདི་ནས་མར་འགྲོ་ན། འདི་ནས་མར་འགྲོ་ན་ད་འདི་ཕྱི་ལོགས་ཀྱི་ཅིག་བེག་ཡར་ཌི། བྱིའུ་ལ་ཁ་ལག་སྤྲད་མ་ཟ་ཅི། ད་འདི་བེག་ཡར་ཌི་རེད། ཚང་མ་ད་ཐུང་ཐུང་བར་དུ་རེད། ད་ཡིན་ན་ངའི་ཕོན་འདི་གི་བཟོ་བོར་ད། ང་རང་ཕོན་འདི་ན་ལྟ་ཡ་ཆུ་ད་ངའི་བི་ཌིའོ་དེ་ཞིག་ཀེབ་ཅར་བྱས་བཟོས་བཞག་གོ་བསམ་སོང་། འདི་ཕྱི་ལོགས་ཡིན་འདི་རེད། ཨ་ནི་སེ་བན་ཚོ་དེ། སེ་བན། ང་གི་ཁ་ཤས་ཤིག་བརྐོས་ནས་ཁ་སང་ངའི་རོགས་པ་ཚོ་སྤྲད་ཡིན་པ། ད་འདི་ཚོ་ང་བརྐོ་ཡས་མེད་བཞག་བཞག་ཡིན་པ། ཁ་ནས་སེ་བན། ངའི་ཨ་ཟུག་ལ་ན་སེ་བན་ཁོ་རང་མི་འདོད་ཡལ་ག་ཁོ་རང་ན་ར་དམར་པོ་ཆགས་འཇུག་རེད་ཟེར། ཨ་ནི་སེ་བན་འདི་ཡག་པོ་རེད་ཟེར། ཨ་འདི་སེ་བན་འདི་ད་ལྟ་ད་སྐྱེ་ཡོད་ཟེར་ཏེ། གྲུ་གུ་དེ་ཚོ་ཐོན་གོ། མེ་ཏོག་དེ་ཚོ་ཐོན་གོ། ཊ་མ་ཊར་ནི་འདི་རིང་པོ་ཆགས་བཞག་ཐོན་མི་འདུག་ནིམ་བུ་ནི་དཔེ་རིང་པོ་ཆགས་བཞག་ཨ་ནི་མེ་ཏོག་དེ་ཚོ་ནི་ཤི་སྐྱེ་ཤི་སྐྱེ་བྱེད་འདུག་ར། དཔེ་ཡག་པོ་འདུག་ཁོ་རང་ཚོ་ཁོང་ཚོ་སྐྱེ། ངེད་ཀྱི་བེག་ཡར་ཌི་དེ་ངའི་སྒང་ལ་ཚང་མ་ཊྲན་སི་པེ་རེན་ཊི་བཞག་ཡོད་ར། ག་ཅི་ལབ་ན། ཉི་མ་དང་ཚང་མ་གི་ད་དྲོད་དང་ཚང་མ་སླེབས་ན་ཨ་ནི་མེ་ཏོག་དང་ཚོ་ཡག་པོ་སྐྱེ་གི་འདུག་དེ་ད་དེ་གི་རིན་ཧའུ་སི་འདྲ་བོ་ཡ། གཞན་པ་ང་ཚོ་ཕ་གི་དེ་ཌརྐ་ཀ་ལར་འདྲ་བོ་དེ་བཀབ་ན་མི་འདུག་ཡོད་དང་སླེབས་ཀྱི་མི་འདུག་འོ་ཅི་མེ་ཏོག་ཡག་པོ་སྐྱེ་གི་མི་འདུག་འོ་དེ་བཞིན་ད་བློ་བཟང་གིས་འདི་གར་འདི་གར་ནས་བྱས་ནས་ཨ་ནི་དཔེ་ཡག་པོ་སྐྱེས། འདི་གར་ནས་བྱས་ནས་ཚང་མ་མེ་ཏོག་ཡིན་ན་རེད། སབ་ཇི་ཡིན་ན་རེད། ག་རེ་ཡིན་ན་དཔེ་ཡག་པོ་སྐྱེས་རོ། ད་དེ་འདྲ་བོ་བྱས་ད་དེ་དེ་ནས་མ་ད་དེ་ངས་ག་ཅིག་བེག་ཡར་ཌི་ད་དེ་ཚོ་ང་ཚོ་ཅ་ལག་ང་རང་ཅ་ལག་གོན་ཡ་ཛ་ར་སོ་དུ་དེ་བཞག་ཡོད་རེད། ཨ་ནི་མཚམས་མཚམས་ང་འདི་ལ་ཞོགས་ཀས་ང་རང་འདི་ལ་བསྡད་ཀྱི་ཡོད། ད་འདི་ནས་ཕར་ལྟ་ན་ཨེ་འདྲ་རེད་དེ། འོ་འདྲ་བོ་རེད་དེ། འོ་དེ་ལབ་དགོས་བསམ་སོང་། ཨ་ནི་འདིའི་ཀེམ་ར་འདི་གི་བི་ཌིའོ་དེ་བཟོས་ན་ང་རང་ལྟ་ན་མི་འདུག་གཙང་མ་དཔེ་མཐོང་འདུག་ཨེ་འདྲ་གཙང་མ་མཐོང་འདུག་ར། ཨ་ནི་ངེད་ཀྱི་བི་ཌིའོ་ད་ཏོག་ཙམ་རོབ་ཙམ་བཟོས་བཞག་ཡིན་པ། ད་དངོས་གནས་བྱས་ན་རུམ་ཊུར་འདྲ་བོ་ཆགས་ཟེར། རུམ་ཊུར་དེ་མ་རེད་ར། ཡིན་ནའི་ད་ང་རང་གི་ཀེམ་ར་འདི་ལ། ད་འདི་ངེད་ཀྱི་བི་ཌིའོ་དེ་ཨབ་ལོཌ་བྱེད་ཡོད་དང་ཁྱོད་རང་ཚོ་གི་ཡུ་ཊུབ་ནང་ལྟ་དུས་ཙམ་པ་ལ་ཁྱད་པར་ག་ཚོད་འདུག་འོ་འདི་ལྟ་ཡ་ཞུ་དུ་ལ་ངས་བི་ཌིའོ་རོབ་ཙམ་བཟོས་བཞག་ཡིན་པ། ཨ་ནི་ང་རང་གིས་བསམ་སོང་ར། ད་ང་ད་ག་བསྡད་བཞག་པ་ལ་ད་ཨ་ནི་བི་ཌིའོ་ད་ཏོག་ཙམ་རོབ་ཙམ་བཟོས་བཞག་ན། ཨ་ནི་ང་རང་དཔེ་དེ་ཁྱད་པར་ཧ་གོ་ར། ང་ཡིན་ན་དཔེ་ནས་ལྟ་ན། མཚམས་མཚམས་ང་རང་གི་བི་ཌིའོ་ང་རང་ལྟ་གི་ཡོད་ར། ག་འདྲ་འདུག་ག་འདྲ་རེད་ཤག་ལྟ་གི་ཡོད་ར། ད་ལྟ་ང་རང་དེ་བི་ཌིའོ་བཟོས་དུས་ཙམ་པ་ལ་ལྟ་ན་མི་འདྲ་གདོང་པ་དེ་ཚོ་དཔེ་གཙང་མ་འདྲ་བོ་ཅིག་ཡིན་མདོག་ཐེག་འདུག་ཨ་ནི་སྔས་མ་ངས་ག་ཅིག་ངེད་ཀྱི་ཕོན་ནང་ལ་བི་ཌིའོ་བཟོ་གི་ཡོད་ར། ཡིན་ན་དཔེ་ཁྱད་པར་ཧ་གོ་གི་འདུག་ང་རང་ཕ་གི་ད་12པོ་རོ་ནང་ལ་བཟོ་ཡོད་དེ་དང་འདི་བྱས་ན་ད་འདི་བེད་ཌབ་ལུ་ཞི་ལོ་ཁོ་རང་འདི་ཡག་ག་འདུག་ར་ཕོན་འདི། ཨ་ནི་འོ་འདི་རེད། ད་ངའི་བེག་ཡར་ཌི་དེ་དེ་འདྲ་རེད། གཉིས་ཆུང་ཆུང་ཞིག་གཙང་མ་ཞིག་རེད། ངས་ག་ཅིག་བེག་ཡར་ཌི་དེ་ཡང་ཞེང་ཁ་ཞེང་ཁ་ཞེ་དྲག་ཡོད་མ་རེད་མ་གཏོགས་རིང་པོ་དཔེ་ཡོད་ར། དོ་ས་དེ་ནས་ནི་བྱས་ནས་མི་འདྲ་དེ་ནས་དེ་ནས་ནི་བྱས་ནས་དེ་ནས་ཕབ་པ་ར། དེ་དོ། ད་དེ་ལ་ཅ་ལག་དེ་ཚོ་ད་ང་རང་ཚོ་གོན་ཡས་ཅ་ལག་དེ་ཚོ་རེད། དེ་བཞག་ཡོད་ར། འོ་དེ་རེད། ཨ་ནི་འོ་དེ་འདྲ་རོ་ཅི་རེད། ཨ་ནི་ངས་ག་ཅི་དེ་བི་ཌིའོ་དེ་ག་འདྲས་ག་འདྲས་དེ་ག་ས་མཐོང་གི་འདུག་གཙང་ལོས་ག་འདྲས་འདུག་དེ་ང་ལ་ཀོ་མེན་ནང་ལབ་རོགས་བྱེད་ལབ་ཡོད་ར། ཁྱོད་ཚོ་ད་ང་ཨ་ནི་ཝེ་ཀེ་ཤན་པ་ནི་རྫོགས་སོང་ར། ད་སང་ཉིན་ལས་ཀ་འགྲོ་དགོས་རེད། ཝེ་ཀེ་ཤན་ཧབ་ཏ་གཅིག་དེ་རྫོགས་སོང་། ད་ཧབ་ཏ་གཅིག་དེ་ཆུ་ཊི་རེད། ཡིན་ན་ད་ས་ཊར་ཌེ་སན་ཌེ་པུ་ར་བརྩིས་ནས་ཊོ་ཊལ་ཉི་མ་10་ཙམ་ཆུ་ཊི་ཆགས་ཡོད་ར། ཉི་མ་10་དེ་ད་རེས་དེ་ལ་ཝེ་ཀེ་ཤན་དེ་ང་དཔེ་བི་ཛི་ཆགས་སོང་ར། ད་རིང་ཁ་སང་གཟའ་ཉི་སྤེན་པ་འདྲ་གཅིག་ནང་ལ་བསྡད་ཡིན་ར། ང་ཕོ་ན་སོང་ཨ། ཨ་ནི་ད་རིང་གཅིག་ནང་ལ་བསྡད་ཡིན་ར། ད་ད་རིང་དེ་ང་འགྲོ་གི་མེད། ནང་ལ་བསྡད་བྱས་སང་ཉིན་ལས་ཀ་འགྲོ་དགོས་ར། ཨ་ནི་འོ་དེ་བཞིན་ད་ང་ད་ག་བསྡད་བྱས་ར། ཨ་ནི་འོ་དེ་བྱས་ནས་ངེད་ཀྱི་ བི་ཌི་ཡོ་ཅིག་ད་གི་ཕོན་ནི་འདི་ཕོན་ནི་ངས་བི་ཌི་ཡོ་ཅིག་བཟོས་བཞག་དགོས་བསམ་ས། འོ་འདྲ་བ་རེད། ཨ་ནི་ད་ལྟ་ར་དེ། ཁ་ལག་བླུགས་ར། བློ་བཟང་གིས་ཁ་ལག་བླུགས་ཟེར་ར། དེ་སྐྱག་པ་འདི་བཏང་ཤག་ཁ་ལག་བླུགས་ཤིག་ར། ཁ་ལག་ཟ་ག་ལས་ཤིག་ང་ཐོང་ལ་བྲོས་ཤིག་ཡ་ཨ་ནི་འོ་འདྲ་བ་རེད། ཨ་ནི་ང་རང་གི་ནང་དུ་གཟུགས་པོ་ར་ད་ནི་ཞོགས་ཀས་གཙང་མ་བཟོས་ཡིན་པ་པོ་ར། གཙང་མ་བཟོས་ཡིན་ར། ཨ་ནི། མེ་ཏོག་དེ་སྔོན་མ་ང་དེའི་འགྲམ་ལ་དེ་དེ་བཞག་དེའི་འགྲམ་ལ་ཛ་ར་ཙུ་ར་མང་པོ་བཞག་ཡོད་ར། ངས་པུ་ར་གཙང་མ་བཟོས་ཡིན་པ། དེ་མེ་ཏོག་འདི་དེ་བཞིན་དེ་བཞག་ཨ་ནི་མེ་ཏོག་གཞན་པ་དེ་དེ་བཞག་འདི་དེ་དེ་ངས་ཡོད་པ་ར། དང་པོ་ངས་འདི་འདུག་ཨ། འདི་དེ་ངས་ཀྱི་དེ་ལ་བཞག་ཡ་བྱས་ཡིན་པ། དེ་བཞག་དུས་ཙམ་པ་ལ་ཤེལ་སྒོ་འདི་ལ་འདི་ཡལ་ག་ཞིག་ཡོད་མ་རེད། དེ་ལབ་ཏི་དེ་ལབ་ཏི་དེ་ཤེལ་སྒོ་ལ་འདི་སྦྱར་བསྡད་འདུག་གས། ཨ་ནི་ཡག་པོ་མཐོང་མི་འདུག་དེ་སྐོ་སྐྱ་ཕེབས་པའི་རོ་མཐོང་གི་ཡོད་དེ་ད་མཐོང་ས་དེ་ངས་བེག་ཡར་ཕྱི་ལོགས་གཉིས་ཀྱི་མོ་མཐོང་ད་དེ་ནི་མ་ལྟ་ན་ད། ཨ་ནི་འོ་དེ་བྱས་ནས་ངས་མེ་ཏོག་འདི་དེ་པི་ལན་འདི་དེ་བཞག་ཡ་བྱས་པ། ཨ་ནི་དེ་བཞག་དུས་ཙམ་པ་ལ་འདི་གི་པི་ལན་འདི་ཚང་མ་ཤེལ་སྒོ་ལ་ནི་སྦྱར་བསྡད་འདུག་ཡག་པོ་མཐོང་མི་འདུག་ཨ་ནི་ངས་ཚུར་རང་འཇགས་འདི་བཞག་ཡིན་པ། འདི་ལ་བཞག་ཡིན། ཨ་ནི་འོ་འདྲ་བ་རེད། ད་ངས་ཀྱི་ཨ་འདྲ་ར་བ་ཅིག་རུམ་ཁང་པ་ད་ངས་ཀྱི་ཅིག་ལི་ཝིང་རུམ་དུ་དཔེ་ཆེན་པོ་ར། ཁང་པ་དཔེ་ཆེན་པོ་རེད། ད་ང་ཨ་ནི་ཉི་མ་གཅིག་ད་འདི་ཀར་པེཊ་དེ་ད་དཔེ་རྫོགས་ཆགས་ཤག་ར། དེ་ཀར་པེཊ་དེ་ཕར་བཀོག་ནས་གཡུག་ནས་ཀར་པེཊ་གཞན་པ་ཅིག་བཏིང་ཡ་ཡོད་ར། བྱས་ནས་ད་ལྟ་མེད་བྱས་ནས། ཉི་མ་གཅིག་ཀྱང་དུས་ཚོད་ར་བ་ཅིག་རག་ན་དེ་ཀར་པེཊ་དེ་བརྗེ་པོ་རྒྱག་ཡིན་པ། ཀར་པེཊ་དེ་ཀ་ལར་ང་ཏོག་ཙམ་བྷ་རའུན་ཊའིཔ་ཅིག་ཡོད། འདི་ཀར་པེཊ་དེ་ཡོད་ད་ལྟ་འདི་གསར་པ་ཅིག་འདུག་ཨ། དེ་འདྲ་ཡོད། དེ་འདྲའི་ཊའིཔ་གི་ཀ་ལར་འགྲོ་དེ་འདྲ་ཆེན་པོ་ཅིག་བཏིང་དགོས་བསམ་སོང་ཡོད་ར། དེ་དཔེ་ཀ་ལར་ལའིཊ་འདུག་ཨ། ཨ་ནི་རྫོགས་ཆགས་འདུག་ཨ་ནི། ཡ་ཨ་ནི་འོ་འདྲ་བ་རེད། ཨ་ནི་ངས་ཀྱི་ད་ལྟ་དེ་བི་ཌི་ཡོ་ཅུང་ཙམ་ཅིག་བཟོས་ཡོད་ར། དེ་ཁྱོད་རང་ཚོ་ང་ལ་ཀོ་མེན་ཊི་ནང་ལབ་རོགས་བྱེད། ཨ་ནི་བི་ཌི་ཡོ་དེ་གཙང་ལོས་དང་སྙིང་རྗེ་ལོས་དང་ག་འདྲས་ཐད་ཀྱི་འདུག་ལབ་རེད། ད་ངས་ནང་ཅ་ལག་དག་པ་ཡོད་རེད། ཡིན་ནའི་མི་མང་པོ་ང་ལ་ཀོ་མེན་ཊི་སླེབས་ཀྱི་འདུག་ར། ཁྱོད་རང་ག་ཅེ་ནང་ཅ་ལག་ཡོད་མང་པོ་འདུག་ལབ་སོང་ར། ཡ་ད་ངས་ཅ་ལག་དེ་མང་པོ་ཡོད་རེད། ང་རང་ཁང་པ་ཆེ་ལ་དཔག་པའི་ཅ་ལག་མང་ང་ཡོད་རེད། ཡིན་ནའི་ཅ་ལག་མང་པོ་ཡོད་ན་བས་ནས་ང་རང་གི་བཞག་སྟངས་དེ་ཚོ་ཚང་མ་ང་རང་གི་ཏག་ཏག་ཏག་བཞག་ཡོད་ར། ད་དེ་འདྲ་བོ་བྱས་ན་སོ་ཕ་འདུག་ཨ། འདི་ལ་ནང་ལ་མི་དེ་ཚོ་སླེབས་ཤིང་ན་ང་ཚོ་བསྡད་ས་ཁ་ལག་ཟ་ས་སྤུན་ཀྱག་དེ་ཚོ་ཚང་མ་སླེབས་ན་ཁ་ལག་བསྡད་ཟ་གོ་རེད། འདི་ལ་ད་མི་བསྡད་མཁན་ཡོད་མ་རེད་ར། བསྡད་མཁན་ཡོད་མ་རེད། ད་འདི་འདྲ་རང་བཞག་བཞག་ཡོད་རེད། ཨ་ནི་འགྲིག་གོ་རེད། ད་ང་རང་ཚང་མ་ཡོད་རྒྱུ་འདི་ཏག་ཏག་ཡོད་རེད་ར། ད་ནི་ཅ་ལག་བཞག་ས་དེ་ཚོ་ཕ་གི་ཏག་ཏག་བཞག་འདུག་ཨ། འདི་ཚོ་ང་རང་དགོས་ཡ་དེ་ཚོ་ཚང་མ་འདིར་བཞག་ཡོད་རེད། མཆོད་བཤམས་ནི་འདི་དངོས་གནས་བྱས་ན་ངས་འདི་ལ་ཁ་སང་སྔོན་མ་ཌའི་ནིང་ཊེ་བལ་བཞག་ཡོད་རེད། དེ་ལ། འདི་ལ་ཌའི་ནིང་ཊེ་བལ་བཞག་ན་འདུག་ཨ་ནི་ང་མཆོད་བཤམས་ལ་ཡོན་ཆབ་ཕུལ་ག་དེ་འདྲ་འགྲོ་ཡོད་ནི་བྱས་ན་ཌའི་ནིང་ཊེ་བལ་དེ་གི་དེ་ལྕགས་ཟིང་པོ་རུ་འཁེལ་འདུག་ར། འོ་དེ་བྱས་ཌའི་ནིང་ཊེ་བལ་དེ་ངས་བློ་བཟང་ཨ་ཅག་ཁོང་ཚོ་ལ་སྤྲད་ཡིན་པ། འདི་ལ་འདི་སོ་ཕ་ག་ཅིག་རེད། ཕ་གི་ད་འདི་འདུག་ཨ། ཕ་གི་སོ་ཕ་ལ་བཞག་ཡ་རེད། ཨེལ་ཤེབ། ཨེལ་ཤེབ་བྱས་ནས་བཞག་ཡ་དེ་འདྲ་རེད། ཨ་ནི་འོ་དེ་བྱས་ནས་ཨེལ་ཤེབ་དེ་ད་ངས་འདི་དེ་བཞག་བཞག་པ་སྟོང་པ་མེད་ཟེར་དེ་བཞག་བཞག་པ། ཡ་ཨ་ནི་འོ་འདྲ་བ་རེད། ཨ་ནི་ཚང་མ་ལོ་ལ་འགྲོ་ཡོང་རེ་བ་ཡོད། ད་དེ་རིང་ངས་བི་ཌི་ཡོ་དེ་ནས་ཆུང་ཙམ་ཞིག་བཟོས་ཡོད་ར། ཡ་ད་ང་རིང་པོ་རིང་པོ་དེ་གས་བཟོ་དགོས་ཡ་མེད་ར། ཨ་ནི་དེ་ཚོ་ག་འདྲས་མཐོང་གི་འདུག་ག་འདྲས་འདུག་ཨ་ནི་འོ་དེ་ང་ལ་ཀོ་མེན་ཊི་ནང་ལབ་རོགས་བྱེད། ཨ་ནི་ཚང་མ་ལོ་ལ་ད་ལོང་ཝིག་ཨེན་ཌི་ར། ད་ཚང་མ་དེ་རིང་ལ་སི་ཊི་ར། ད་སང་ཉིན་ལས་ཀ་འགྲོ་གི་རེད། ཡ་ཡ་ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་ང་ད་ལས་ཀ་འགོ་བཙུགས་ས་ན་ང་ཧབ་ཏ་གཅིག་ལ་ཐེངས་མ་གཅིག་མ་གཏོགས་བི་ཌི་ཡོ་སླེབས་ཀྱི་མ་རེད་ར། བཟོ་ཡ་རག་གི་མ་རེད། ང་གཟའ་སྤེན་པ་ལ་མ་གཏོགས། འོ་འདི་བྱས་ནས་ད་རེས་འདི་ལ་བི་ཌི་ཡོ་ཏོག་ཙམ་མང་པོ་བླུག་ཡ་རག་སོང་། ང་ཆུ་ཊི་བསྡད་ར། འོ་འདི་བྱས་ནས་ད་ད་རེས་ད་ནེག་སི་ཊི་ད་སང་ཉིན་ནས་བྱས་ནས་ཧབ་ཏ་ལ་ཐེངས་མ་གཅིག་གཅིག་སླེབས་ཀྱི་རེད་བི་ཌི་ཡོ་ར། ཧབ་ཏ་གཅིག་ལ་ཐེངས་མ་གཅིག་གཅིག་བི་ཌི་ཡོ་སླེབས་ཀྱི་རེད། ཨ་ནི་འོ་འདི་ལ་ཡིན། ང་རང་ཝེ་ཀེ་ཤན་དང་ཆུ་ཊི་རོ་ཁྱེར་ན་ང་བི་ཌི་ཡོ་གང་ཐུབ་ཐུབ་བཟོ་གི་ཡོད་ར། ད་རེས་འདི་ལ་ད་སང་ཉིན་ནས་བྱས་ནས་ཨ་ནི་བི་ཌི་ཡོ་ཨེ་ཝི་རི་ཝིག་ལ་སླེབས་ཀྱི་རེད། ད་སེ་ཊར་ཌེ་ལ་ག་རེ་བྱེད་དགོས་མེད་ད་ལྟ་ཧ་གོ་མེད་ར། ག་པར་འགྲོ་དགོས་མེད་ག་རེ་བྱེད་དགོས་མེད། འོ་འདི་རེད། ཡ་ཡ་ཨ་ནི་ཚང་མ་ལོ་ལ་ཀོ་མེན་ཊི་ནང་ལབ་རོགས་བྱེད། བི་ཌི་ཡོ་གཙང་ལོས་འདུག་ག་འདྲ་འདུག་ར། ཁྱད་པར་འདུག་མི་འདུག་ཨ་ནི་ཚང་མ་ལོ་ལ་དེ་རིང་ཉིན་མོ་འདི་སྤྲོ་ཡོད་རེ་བ་ཡོད། ཨ་ནི་བའི་བའི།